འོ་ལགས་སོ། ད་འཛམ་གླིང་གི་ཡུལ་གྲུ་གང་ས་ན་བཞུགས་པའི་བོད་གངས་ཅན་པའི་བོད་རིགས་སྤུན་ཟླ་ཕོ་མོ་ཚང་མ་ལ་ཨ་ནི་ཐོག་མའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་རྫ་རི་ཉི་མ་ཡིན། ཨོ་ད་དེ་རིང་འདི་ནས་ཡང་སོ་སོའི་ངོས་ནས་ད་དེ་རིང་བཀའ་ཤག་གསར་པ་ཕེབས་ཀྱི་ཡོད་རེད། ཨ་ནི་བཀའ་ཤག་གསར་པ་ཚོ་ད་སོ་སོ་གི་རང་ཡུལ་ལ་ཕྱིར་ཕེབས་ཀྱི་ཡོད་རེད། དེ་ཡིན་དུས་བཀའ་ཤག་རྙིང་པ་རྣམ་པ། སྲིད་སྐྱོང་བློ་བཟང་སེང་གེ་གཙོས་བྱས་པའི་རྙིང་པ་རྣམ་པའི་དངོས་གནས་དྲང་གནས་ལོ་ངོ་10གི་རིང་ཁ་དཀའ་ལས་ཞེ་དྲག་བརྒྱབ་སོང་། མ་ཟད་ཕྱི་འབྲེལ་དང་ནང་གི་འཛིན་སྐྱོང་གང་ཅིའི་ཐོག་ནས་དཀའ་ལས་ཁ་ཚ་མང་པོ་ཅིག་བརྒྱབ་སོང་བསམ་པ་འདྲ་བོ་ཅིག་དྲན་གྱི་ཡོད། དེ་ཡིན་དུས་སྙིང་ཐག་པ་ནས་བཀའ་དྲིན་བླ་ན་མེད་པ་ཆེ་ཟེར་ཡ་དེ་ཡིན། ཨོ་དེ་དང་ཆབས་ཅིག་ཏུ་ད་བཀའ་ཤག་གསར་པ་ཡིན་ན་དངོས་གནས་དྲང་གནས་སོ་སོའི་ངོས་ནས་ད་སེམས་གཏིང་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨོ་དེ་གཅིག་རེད། དེ་དང་མཉམ་དུ་སོ་སོའི་ད་བསམ་ཚུལ་ཟེར་བ་ཡིན་ན་གང་ལྟར་རེ་བ་ཚིག་གཅིག་གཉིས་ཤིག་ཞུས་ན་བསམ་སོང་། དེ་དང་ཆབས་ཅིག་ཏུ་ད་ངོ་མ་བཀའ་ཤག་གསར་པ་ཨ་ནི་ད་འདེམས་ཐོག་གི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ཁོང་གིས་དུས་ནམ་ཡང་དེ་གསུང་གི་རེད། གལ་སྲིད་ཉི་མ་གཅིག་ཁོ་ལ་སྲིད་སྐྱོང་གི་ཨ་ནི་ག་རེ་ཟེར་དགོས་ལས་གནས་ཅིག་ཐོབ་པའི་དབང་དུ་བཏང་བ་ཡིན་ན། ཁོས་ཐོག་མ་དེ་ལ་བོད་ནང་ཁུལ་གྱི་ཆིག་སྒྲིལ་དེ་དམ་པོ་བཟོ་གི་ཡིན། ཨ་ནི་ད་མཐུན་ལམ་དེ་དཔེ་མི་སྲིད་པ་ཁོས་ད་རུག་རུག་བཟོ་གི་ཡིན། དེ་ལ་དེ་བཟོ་བ་ལ་ཁོ་དེ་ནུས་པ་ཡོད་རེད་ཟེར་ནས་ཁོ་རང་ངོ་མ་དེ་བཀའ་སློབ་རབ་དང་རིམ་པ་མང་པོ་ཅིག་གསུངས་སོང་། དེ་མ་ཟད་བོད་ཀྱི་རྩ་དོན་སྒང་ལ་ལས་འགུལ་བ་ཚང་མ་དེ་བོད་པ་མཉམ་གཅིག་ལ་སྤུངས་རྒྱུ་གི་ཁོ་རེ་བ་ཤུགས་ཆེན་པོ་ཡོད། དེ་ཁོས་སྤུངས་ཐུབ་ཀྱི་རེད་ཟེར་ནས། ཁ་ཚོན་ཆེན་པོའི་སྒོ་ནས་དེ་འདྲའི་བཀའ་སློབ་རབ་དང་རིམ་པ་མང་པོ་གསུངས་སོང་། དེ་ཚོ་ཚང་མ་དངོས་གནས་དྲང་གནས་ལམ་འགྲོ་ཡོང་བའི་གི་རེ་བ་དང་སྨོན་འདུན་ཡོད་ཟེར་ཡ་དེ་ཡིན། དེ་གཅིག་རེད། གཉིས་ནས་ང་ཚོ་མང་ཚོགས་ངོས་ནས་ད་བཀའ་ཤག་གསར་པ་ཅིག་ཕེབས་ཡོད་རེད། ད་ཁོ་ཚོ་ལ་ལྟ་ཡ་རེད་ཟེར་ཡ་འདྲ་བོ་དེ་འདྲ་ཙམ་མ་ཡིན་པ། ད་ང་ཚོ་སོ་སོའི་ངོས་ནས་འགན་འཁུར་ནས་བཀའ་ཤག་དང་བཀའ་ཤག་གསར་པའི་གི་སྣེ་ཁྲིད་པའི་འོག་ནས་སོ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 འི་ངོས་ནས་འགན་འཁུར་ནས། དང་དུ་བླངས་ནས་འགྲོ་དགོས་པ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་མ་གཏོགས་གི། ད་ང་ཚོ་སྔ་མ་ནང་བཞིན་གྱི་ད་ཚང་མ་གཅིག་གཅིག་རེ་ཁ་གཏད་འདྲ་བོ་ཅིག་བཅག་ནས་གཅིག་གཅིག་ལ་མཚན་སྨད་འདྲ་བོ་ཞིག་བརྙས་བཅོས་འདྲ་བོ་ཅིག་བྱས་ནས། དེ་མ་ཡིན་པ་ག་རེ་ཟེར་དགོས་གཞི་མེད་སྐྱོན་བརྗོད་འདྲ་བོ་རྐྱང་རྐྱང་ཅིག་བསྡད་པ་ཡིན་ན་ང་ཚོ་འགྲོ་ས་དང་འབབ་ས་གཅིག་ག་འབབ་གི་ཡོད་མ་རེད་བ། དེ་མིན་དེ་ད་ང་ཚོ་དངོས་གནས་དྲང་གནས་དུས་ལ་རན་བསྡད་ཡོད་རེད། ཨ་ནི་ང་ཚོ་ཚང་མའི་གི་ད་འགན་དུ་བབས་བསྡད་ཡོད་རེད། དེ་འདི་དུས་ཚོད་ཤུགས་ལ་ང་ཚོ་མང་ཚོགས་ངོས་ནས་དགོངས་པ་བཞེས་དགོས་པ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་བསམ་གི་ཡོད། དེ་གཅིག་རེད། ད་གཉིས་ནས་ང་ཚོ་མང་ཚོགས་ནང་ནས་ཡང་ཆོལ་ཁ་ཆོས་ལུགས་འདྲ་བོ་དེ་མོ་བསམ་བློ་ད་སོང་འདི་ག་རེ་འཛིན་འདི་མཁན་གི་རེ་གཉིས་ཀྱིས་ཕལ་ཆེར་ཡོད་ཀྱི་ཡོད་རྒྱུ་རེད། ཡོད་ཀྱི་ཡོད་ས་རེད། ཨོ་དེ་ཡིན་དུས་དེ་ཚོ་ཚང་མའི་ངོས་ནས་ད་གཟབ་གཟབ་དེ་ཚོ་གནང་ན་ཡག་པོ་འདུག་མ་གཏོགས་གི་དངོས་གནས་དྲང་གནས་ད་ང་ཚོས་དེ་ན་ཡང་དེ་བཤད་ཀྱི་ཡོད་ར། རྒྱ་དགའ་ཨ་ནི་བོད་སྡུག་ཟེར་ཡ། ད་དགྲ་དགའ་གཉེན་སྡུག་ཟེར་ཡ། དེ་འདྲ་མང་པོ་ཅིག་ཅིག་ལངས་ཀྱི་ཡོད་ར། ད་ད་ག་ནང་བཞིན་དེ་ཆགས་ཀྱི་ཡོད་རེད། ད་དེང་སང་རྒྱ་ནག་གི་ནང་ཁུལ་ལ་ཕར་དེ་སུ་བསམ་ཤེས་བཏང་ད། ད་ཁོ་ཚོས་འཆར་གཞི་ག་འདྲ་ཅིག་སྒྲིག་གི་འདུག་ད་ཉེ་ཆར་གི་རྒྱ་ནག་གི་ངོ་མ་བའི་མ་ཅི་སུ་བ་རེ་གཉིས་ཅིག་གི་དེ་འདྲ་ཅིག་ག་རེ་ཟེར་དགོས་གྲོས་བསྡུར་འོག་ནས་འཆར་གཞི་མང་པོ་འཐེན་གི་འདུག་ཁོ་ཚོས་ག་རེ་གསུང་གི་འདུག་ཟེར་བ་ཡིན་ན། ད་དུས་རབས་19པ་ཡིན་ན་ཨ་ནི་དབྱིན་ཇི་གི་དུས་རབས་ཆགས་བསྡད་ཡོད་རེད། དབྱིན་ཇི་གི་དབང་བསྒྱུར་བའི་དུས་རབས་ཆགས་བསྡད་ཡོད་རེད། དུས་རབས་20པ་ལྟ་བུ་ཡིན་ན་ཨ་རི་གི་དབང་བསྒྱུར་བའི་དུས་རབས་ཆགས་བསྡད་ཡོད་རེད། ད་དུས་རབས་21པ་ཡིན་ན་ང་ཚོ་རྒྱ་ནག་གི་ཨེ་ཤ་ཡ་གི་འཛམ་གླིང་དབང་བསྒྱུར་བའི་དུས་རབས་ཆགས་བསྡད་ཡོད་པ་ཡིན་དུས། འདི་ཚོའི་དབང་བསྒྱུར་ཐབས་ལ་ཆེད་དབང་བསྒྱུར་ཐབས་ཀྱི་ཆེད་དུ་ང་ཚོའི་ངོས་ནས་ག་རེ་བྱས་ན་བྱ་དགོས་རེད་ཟེར་ནས་དེ་མོ་ཁོ་ཚོ་འཆར་གཞི་ནན་པོ་ཅིག་སྒྲིག་གི་འདུག་ད་ཡིན་ན་ཡང་དེ་ཚོ་ང་ཚོ་ཁ་གཏད་བཅག་རྒྱུ་དེ་ལས་སླ་པོ་ཞིག་རྩ་བ་ནས་ཡིན་གི་ཡོད་མ་རེད། ཡིན་ན་ང་ཚོ་ཁོ་ཚོ་ཁ་གཏད་བཅག་ཡ་འདྲ་བོ་དང་ང་ཚོ་གི་སོ་སོའི་ལས་དོན་སྒྲུབ་ཐབས་གི་ཐབས་ལམ་ཡག་ཤོས་དེ་ག་རེ་ཟེར་བ་ན་ད་རྡོག་རྩ་གཅིག་སྒྲིལ་བྱ་རྒྱུ་དེ་རེད་བ། ཆིག་སྒྲིལ་བྱ་རྒྱུ་དེ་རེད་བ། ང་ཚོ་ཚང་མས་གི་ལས་ཀ་ག་རེ་ལས་པ་ཡིན་ན་ལས་འགུལ་ག་རེ་སྤེལ་བ་ཡིན་ན་ཕྱོགས་གཅིག་སྒང་ལ་ཕར་འགྲོ་ཨེ་ཐུབ་ལྟ་རྒྱུ་དེ་རེད་བ། ད་ནང་ཁུལ་དེ་སུ་རྙོག་དྲ་ཁྲ་ལི་ཕྲན་བུ་རེ་100%ཐམ་པ་ཡོང་གི་རེད་བ། དེ་ཡོང་ན་ནང་ཁུལ་རྙོག་དྲ་དེ་ཁོ་ན་ནང་ཁུལ་གྱི་སྐད་ཆ། ཕྱི་གི་དགྲ་བོའི་ཐོག་ལ་ཁ་གཏད་བཅག་པའི་སྒང་དུ་ང་ཚོ་ཚང་མས་སྤོབས་པ་མཉམ་རུབ་ཀྱི་ཐོག་ནས་ཕྱིའི་དགྲ་བོའི་ཁ་གཏད་བཅག་དགོས་པ་རེད་མ་གཏོགས་ཀྱི། ཕྱིའི་དགྲ་བོ་ག་རེ་བྱས་པ་ན་དེ་ལ་སྣང་མེད་བཞག་ནས་ནང་ཁོ་ན་ལ་ཕར་ཅིག་ག་རེ་ཟེར་དགོས་བ་དེ་ན་ཡང་རྙོག་དྲ་འདྲ་བོ་ལངས་བསྡད་པ་ཡིན་ན་དེ་རྦད་དེ་ཆུ་ཚོད་འཕྲོ་བརླག་རེད་ར། སོ་སོ་གི་ནུས་པ་ཡང་འཕྲོ་བརླག་རེད། སོ་སོ་གི་རྣམ་དཔྱོད་ཡང་འཕྲོ་བརླག་རེད་བ། སོ་སོའི་ནུས་པ་དང་ཆུ་ཚོད་རྣམ་དཔྱོད་ཚང་མས་སོ་སོ་ནང་ཁུལ་གཏོར་བརླག་གཏོང་ཤེས་མ་གཏོགས་གཅིག་ལ་ཕན་གི་ཡོད་མ་རེད་བ། དེ་ཚོའི་སྒང་ལ་ང་ཚོ་བསམ་བློ་གཏོང་དགོས་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། དེ་ཅིག་ཞུས་ན་བསམ་སོང་། ད་གང་ལྟར། ང་རང་གི་མདོར་བསྡུས་བསམ་བློ་ག་རེ་བྱུང་གི་ག་རེ་བསམ་སོང་ཟེར་བ་ན། ད་ང་ཚོའི་དངོས་གནས་དྲང་གནས་བཙན་བྱོལ་སྒྲིག་འཛུགས་གཙོས་བྱས་པའི་ང་ཚོ་བོད་མང་ཚོགས་ངོས་ནས་ད་དངོས་གནས་དྲང་གནས་ལས་འགུལ་འདྲ་འདྲ། ཨ་ནི་འཐབ་རྩོད་ནང་འདྲ་གང་གི་ཐོག་ནས་ཁ་ཕྱོགས་གསར་བ་ཅིག་ངེས་པར་དུ་བཙལ་དགོས་ཀྱི་འདུག་བསམ་གྱི་ཡོད། ད་ད་ལྟའི་ང་ཚོ་ཡོད་པའི་ཁ་ཕྱོགས་འདི་ང་ཚོ་བོད་ཀྱི་ལས་དོན་བརྒྱུད་སྤྲོད་ཐུབ་ཀྱི་རེད་ཟེར་བ་ན་ང་ཚོ་ལྟ་བུ་ན་ཐེ་ཚོམ་འདྲ་བོ་ཅིག་རེད་འདུག་ངས་དྲང་མོ་ཡིན། ང་ཚོ་ཁ་ཕྱོགས་གསར་བ་ཅིག་དང་ཐབས་ལམ་གསར་བ་ཅིག་ལམ་ཁ་གསར་བ་ཅིག་མི་གི་བསམ་བློ་གཏོང་ཕྱོགས་གསར་བ་ཅིག་དངོས་གནས་དྲང་གནས་ལས་འགུལ་གྱི་རྣམ་པ་གསར་བ་ཅིག་སྒང་ནས་ཅིག་འགྲོ་མ་ཐུབ་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་ད་ངོ་མ་ནང་བཞིན་འདྲ་བོ་ཅིག་ནས་ལྷག་མི་ཡོང་བསམ་པའི་གི་དེ་འདྲའི་ཚོར་བ་ཅིག་སླེབས་ཡོང་གི་འདུག་ཨོ་དེ་ཡིན་དུས་འདི་ཚོ་ད་ལས་རིམ་འདི་ཚང་མ་ངེས་པར་དུ་འགྲུབ་དགོས་པ་ལ་ང་ཚོ་མི་རེ་རེའི་ངོས་ནས་འགན་ཅིག་འཁུར་དགོས་ཀྱི་ཡོད་རེད། མི་རེ་རེའི་ངོས་ནས་བསམ་བློ་ཅིག་གཏང་དགོས་ཀྱི་ཡོད་རེད། མི་རེ་རེའི་སྒང་ནས་དངོས་གནས་དྲང་གནས་སེམས་ཤུགས་དང་ལ་རྒྱ་དེ་སྐྱིད་པོ་ཤེས་ཐུབ་དགོས་ཀྱི་ཡོད་རེད་ད། གལ་ཏེ་དེ་འདྲས་མ་ཐུབ་པ་ཡིན་ན་ང་ཚོ་ཁ་བཤད་པ་ཙམ་གྱིས་ཡོང་གི་ཡོད་མ་རེད་བ། དེ་གཅིག་རེད། གཉིས་ནས། བཙན་བྱོལ་སྒྲིག་འཛུགས་འོག་ནས་ཡིན་ན། བཙན་བྱོལ་གཞུང་ཞབས་པ་རྣམ་པ་གི་ད་ཕྱག་ལས་གནང་སྟངས་སྒོ་ནས་བསམ་བློ་གཏོང་བ་ཡིན་ན། ད་ང་ཚོ་བསྐྱར་ཟློས་བྱ་རྒྱུ་ཙི་ག་ཟིག་མང་གོ་གི་བསམ་གི་ཡོད་ད། ལས་རིགས་ཐོག་ནས་ན་འདྲ། དེ་མ་ཡིན་པ་གི་གསར་འགྱུར་དང་ཁྱབ་བསྒྲགས། ད་དབྱིན་ཇི་མ་ལ་ཨིན་ཕོར་མེ་ཤོན། ད་དེ་ཚོ་གང་གི་ཐོག་ནས་ང་ཚོ་བསྐྱར་ཟློས་བྱ་རྒྱུ་ཙི་ག་ཟིག་མང་གོ་གི། རྒྱ་ནག་གི་ག་རེ་བཤད་པ་དེ་ཚོ་ལ་ཡིད་འདྲ་བོ་ཅིག་ཆེས་ནས་འདུག་རྒྱུ་ཙི་ག་མང་དྲགས་མེད་ན་བསམ་པའི་གི་ཚོར་བ་ཅིག་སླེབས་ཡོང་གི་འདུག་དཔེར་ན་པཎ་ཆེན་སྐུ་ཕྲེང་11པ་ཚང་རེད། ད་ལོ་ངོ་6གི་སྒང་ནས་ད་གི་བཙན་བཟུང་བྱས་ཚར་བ། ད་ང་ཚོ་ད་རུང་པཎ་ཆེན་རིན་པོ་ཆེ་བཙོན་ཁང་ནང་ཡོད་ཡོད་མདོག་མདོག་འདྲ་བོ་ཅིག་བསམ་གི་ཡོད་རེད་མ་གཏོགས། རྒྱ་ནག་ག་རེ་བཤད་པ་ད་ག་ནང་བཞིན་དེ་ལ་ཡིད་ཆེས་ནས་དེ་བསྐྱར་ཟློས་འདྲ་བོ་ཅིག་བྱས་ནས་འགྲོ་བ་མ་གཏོགས་གི་ང་ཚོ་ལ་དམིགས་བསལ་ཐབས་ལམ་གསར་བ་ཅིག་རྙེད་ཀྱི་མི་འདུག་ད་ཡིན་ན་འཚོལ་གི་མི་འདུག་བཙལ་གི་མི་འདུག་དེ་ངས་རྦད་དེ་ནོར་འཁྲུལ་བསམ་གི་འདུག་པཎ་ཆེན་སྐུ་ཕྲེང་10པ་ཚང་གི་སྐུ་བཀའ་དྲིན་གྱིས་དྲངས་ཡོད་རེད། དེ་ཚོ་ལ་ང་ཚོ་དངོས་གནས་དྲང་གནས་ཞིབ་འཇུག་བྱས་ནས་འཛམ་གླིང་སྤྱི་ཡོངས་ལ་བསྒྲག་དགོས་པ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། ལམ་སང་སྐུ་གྲོངས་སོང་ཡོད་རེད་བ། དེ་རྒྱུ་རྐྱེན་ཅིག་ཡོད་རེད་བ། དེ་གཅིག་རེད། ད་ལྟ་པཎ་ཆེན་སྐུ་ཕྲེང་11པ་ཚང་དགེ་འདུན་ཆོས་ཀྱི་ཉི་མ་ད་ལྟ་འཚོ་བཞུགས་བསྡད་ཡོད་རེད་བཞུགས་ཡོད་མ་རེད། ད་ང་ཚོ་ངོས་ནས་འཚོ་བཞུགས་ཡོད་མ་རེད་ཟེར་ཡ། རྒྱ་ནག་གི་ངོས་ནས་དྲང་གནས་ད། ག་རེ་ཟེར་དགོས་གོ་རྩ་མེད་བཏང་ཚར་རེད་ཟེར་ཡ་གི་ཐོག་ནས་ལས་འགུལ་ཅིག་སྤེལ་དགོས་ཀྱི་འདུག་ངས་དེ་བསམ་གྱི་འདུག་ད། ད་འཚོ་བཞུགས་མི་འདུག་གལ་སྲིད་བཞུགས་བསྡད་པ་ཡིན་ན་ང་ཚོ་གཏོང་རོགས་བྱེད། དེ་གཏོང་མ་ཐུབ་པ་ཡིན་ན་ཁྱོད་ཚོ་དངོས་གནས་དྲང་གནས་རྩ་མེད་བཏང་ཚར་ཡོད་གི། ང་ཚོ་ངེས་པར་དུ་དེའི་སྒང་ལ་ད་ག་རེ་ཟེར་དགོས་ཨུ་ཚུགས་འདྲ་བོ་བྱས་ནས་འགྲོ་དགོས་པ་ཅིག་རེད་མ་གཏོགས་ད་ད་རུང་རྒྱ་ནག་གི་ག་རེ་བཤད་པ་དེ་ད་ནང་བཞིན་སོང་བ་ཡིན་ན། ང་ཚོ་འབྲས་བུ་གཅིག་ག་མཐོང་རྒྱུ་མི་འདུག་དེ་དངོས་ཡོད་གནས་ཚུལ་རེད། དེ་ཚོའི་ཐོག་ལ་ང་ཚོ་ངེས་པར་དུ་དགོངས་པ་ཅིག་བཞེས་དགོས་ཀྱི་འདུག་དེ་གཅིག་རེད། ད་གཉིས་ནས། ད་ང་རང་འདི་འདྲ་ཅིག་བསམ་གྱི་ཡོད་ད། རྒྱལ་བ་རིན་པོ་ཆེ་ནི་དགུང་ལོ་བགྲེས་པོ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོའི་སྤྱི་ཚོགས་ནང་ནས་དུས་ནམ་ཡང་ལས་རིགས་ག་རེ་ཞིག་ལས་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན་ཟེར་གྱི་ཡོད་རེད། ཐུགས་རྗེ་བཀའ་དྲིན་ཡིན་པ་རེད། ཞུ་མ་དགོས་པ་རེད། ཨ་ནི་ང་ཚོ་ཕྱག་ལས་གནང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་བཀའ་གསུང་གཅིག་སྒྲིལ་སྒང་ནས་ཕྱག་ལས་གནང་གི་ཡིན་ཟེར་གྱི་ཡོད་རེད། ངེས་པ་དེ་ཡིན་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལྟ་བུ་སུ་བོད་ལ་བཀའ་དྲིན་ཆེན་པོ། ནུས་པ་ཅན། དེ་འདྲའི་སུ་ངོ་མ་བྱུང་མྱོང་ཡོད་མ་རེད། མ་འོངས་པ་བྱུང་ཕལ་ཆེར་མི་སྲིད་པ་ཅིག་ཡིན་གྱི་ཡོད་རེད། དེ་ཡིན་དུས་ང་ཚོ་ངེས་པར་དུ་ཁོང་གི་བཀའ་གསུང་གཅིག་སྒྲིལ་བྱེད་དགོས་པ་དང་། ཁོང་གི་དངོས་གནས་དྲང་བསླབ་བྱ་སློབ་སྟོན་འོག་ནས་སྐྱོད་དགོས་པ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་དེ། རེད། ཡིན་ན་ཡང་། ང་ཚོ་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་དངོས་གནས་དེ་རྟོགས་དགོས་པ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གིས་ག་རེ་གསུང་གི་འདུག་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་གཙོ་བོ་དེ་ག་རེ་རེད། རྒྱལ་བ་རིན་པོ་ཆེ་གིས་ལོ་ངོ་70རིང་གི་དཀའ་ལས་གང་གི་ཐོག་ལ་དངོས་གནས་དྲང་གནས་མི་ཡུལ་གང་ཅིའི་ཐོག་ལ་དཀའ་ལས་བརྒྱབ་ཡོད་གི། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་འདི་འདྲ་ཅིག་ག་རེ་ཟེར་དགོས་པ་དཀའ་ལས་དཀའ་ཚེགས་མང་པོ་ཅིག་མྱོང་ནས་ད་ལྟ་བར་དུ་འདི་འདྲ་ཅིག་གནས་དགོས་པ་དེ་གང་གི་ཆེད་དུ་རེད། འདི་ཚོའི་སྐོར་ལ་ང་ཚོ་ངེས་པར་དུ་བསམ་བློ་གཏོང་དགོས་ཀྱི་འདུག་བསམ་བློ་གཏོང་དགོས་ཀྱི་འདུག་མ་གཏོགས་གི། ང་ཚོ་ཚང་མས་ག་རེ་ཟེར་དགོས་པ་ད་ཅིག་བཤད་སྒྲོས་འདྲ་བོ་དང་གོམས་སྲོལ་འདྲ་བོ། ལུགས་སྲོལ་འདྲ་བོ་གི་ངོ་བོ་ལ་རྒྱག་འགྲོ་གི་འདུག་དེ་ཕན་ཐོགས་ཅི་ག་མི་འདུག་ད་རྒྱལ་བ་རིན་པོ་ད་ང་ཚོ་བོད་སྤྱི་ཚོགས་ནང་ཁུལ་ལ་ཕར་བསམ་བློ་ཞིབ་མོ་གཏོང་བ་ཡིན་ན་ང་ཚོ་བོད་གི་རང་གཤིས་ཟེར་ན་འདྲ་སྤུས་ཚད་འདྲ་བོ་དེ་དཔེ་ཞན་པོ་ཆགས་ཀྱི་འདུག་སྤུས་ཚད་དཔེ་དམའ་པོ་རེད། དཔེ་དངོས་གནས་དྲང་གནས་ལྷག་པར་དུ་ཀྱི་འགྲོ་བ་མིའི་གི་སྤྱིའི་གཞི་རྩའི་གི་རིན་ཐང་གི་སྤུས་ཚད་དེ་དཔེ་དམའ་མོ་རེད། ང་རང་དེ་བྲིས་ཟིན་གྱི་རེད། 100%། འདི་ཚོ་ག་རེ་རེད། ང་ཚོ་ལ་ཀྱི་སློབ་སྟོན་པ་དང་ཨ་ནི་ག་རེ་ཟེར་དགོས་དེ་འདྲའི་སྣེ་ཁྲིད་པ་དེ་འདྲའི་ག་རེ་ཟེར་དགོས་ཕུལ་དུ་བྱུང་བ་ཞིག་མ་ཡོད་རེད་མ་རེད། ང་ཚོ་སློབ་སྦྱོང་བྱེད་ས་དང་ཁ་མིག་ཡར་ལྟ་བྱེད་ས་མ་ཡོད་རེད་མ་རེད། དེ་ག་རེ་བྱས་ན་ང་ཚོ་སོ་སོའི་རང་ངོས་ནས་འགན་མ་འཁུར་བ་རེད་ད། སྣང་མེད་བཞག་ཡ་མང་དྲགས་པས་རེད། རྒྱལ་བ་རིན་པོ་ཆེ་དུས་ནམ་ཡང་ང་ཚོའི་ག་རེ་ཟེར་དགོས་འགྲོ་བ་མིའི་ལྷན་སྐྱེས་ཀྱི་རིན་ཐང་ཟེར་ཡ། འགྲོ་བ་མིའི་ལྷན་སྐྱེས་ཀྱི་ཀུན་སྤྱོད་ཟེར་ཡ། དེའི་ཐོག་ལ་དུས་ནམ་ཡང་བཀའ་སློབ་གསུང་གི་ཡོད་རེད། མ་ཟད་ད་འདི་དབྱིན་ཇིའི་སྐད་ནས་ འདི་ས་ཁོ་ལ་ཨེ་ཐིག་ཟེར་ཡག་དེ་སྐོར་ལ་མི་ས་གི་ཁོ་ལ་བཀའ་སློབ་དཔེ་གནང་གི་འདུག་དེ་ཚོ་སྐོར་ལ་འཛམ་གླིང་ཐོག་ནས་ད་སྡིངས་ཆ་ཟེར་ན་བརྩི་འཇོག་ད་ག་རེ་ཟེར་གོ་ཧང་སང་ཡ་ཞིག་ཡོད་རེད། ཡིན་ན་སོ་སོ་ནང་ཁུལ་རེ་ཕར་བསམ་བློ་བཏང་ད། དེ་ཚོ་སྐོར་ལ་བསམ་བློ་གཏོང་ཐུབ་ཀྱི་འདུག་འགྲོ་བ་མིའི་ལྷན་སྐྱེས་ཀྱི་རིན་ཐང་། དེ་ཚོ་སྐོར་ལ་བསམ་བློ་གཏོང་ཐུབ་ཀྱི་འདུག་འདི་ཚོ་སྐོར་ལ་ང་ཚོ་གཟབ་གཟབ་མ་བྱས་པ་ཡིན་ན་དངོས་གནས་དྲང་གནས་ཉི་མ་གཅིག་ང་ཚོ་དངོས་གནས་དྲང་གནས་ག་རེ་ཟེར་གོ་མཛུབ་གུ་འདྲ་ཐོག་ན་འཛུལ་ས་མི་ཆད་པ་འདྲ་བོ་ཕལ་ཆེར་ཆགས་མི་སྲིད་པ་མ་རེད་བསམ་གྱི་ཡོད། སོ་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 གི་ཀུན་སྤྱོད་དང་ནུས་པ་དང་ཨ་ནི་རིན་ཐང་ཚང་མ་བརླག་མི་གཞན་པའི་ཤུགས་དེ་ལ་རིན་ཐང་མ་སྤྲད་རྒྱབ་སྐྱོར་བྱེད་མཁན་མ་ཡོད། ད་གཞུག་ནས་དཀའ་ངལ་འཕྲད་མི་སྲིད་པ་རྩ་བ་ཉིད་མ་རེད། ང་ཚོ་རང་ངོས་ནས་ནུས་པ་ཐོན་ཐུབ་ཀྱི་མ་རེད། ང་ཚོ་མི་འབོར་ཉུང་ཉུང་རེད། མི་འབོར་ནང་ནས་དེ་ཙམ་ཟིག་ག་རེ་ཟེར་གོ་འཛམ་གླིང་ནང་ནས་ཀྱི་སྣེ་ཁྲིད་ཐུབ་མཁན་འདྲ་བོ་དང་། ད་དཔལ་འབྱོར་གྱི་ཆ་ནས་ན་འདྲ། སྒྱུ་རྩལ་གྱི་ཆ་ནས་ན་འདྲ། དེ་མ་ཡིན་པ་ཆབ་སྲིད་ཀྱི་ཐོག་ནས་ཆ་ནས་ན་འདྲ། ཤེས་ཡོན་གང་ཅིའི་ཐོག་ནས་ང་ཚོའི་དངོས་གནས་དྲང་གནས་འཛམ་གླིང་སྤྱི་ཚོགས་ནང་ནས་ཀྱི་འབུར་དུ་ཐོན་པའི་མི་དེ་འདྲ་ཉུང་ཉུང་རེད་འདུག་དེ་མིན་ཏེ་ང་ཚོའི་འཛམ་གླིང་གི་རྒྱབ་སྐྱོར་ངེས་པར་དུ་དགོས་ཀྱི་ཡོད་རེད། དེ་དགོས་པ་ལ་སོ་སོའི་ངོས་ནས་ཕར་ཕྱོགས་དེ་གི་རྒྱབ་སྐྱོར་བྱེད་ཆོག་པའི་རིན་ཐང་ག་རེ་ཡོད། དེ་ཚོའི་ཐོག་ལ་སོ་སོ་བསམ་བློ་གཏོང་དགོས་ར། སོ་སོ་ཡོད་པ་དེ་སོ་སོ་སྲུང་སྐྱོབ་བྱེད་དགོས་ར། དེ་ང་ཚོ་དངོས་གནས་དྲང་གནས་གཟབ་གཟབ་བྱེད་དགོས་ཀྱི་མ་གཏོགས་ང་ཚོ་བོད་མི་རིགས་ཀྱི་སྤུས་ཚད་དེ་དཔེ་ཞན་པོ་འགྲོ་གི་འདུག་ད་སྐད་ཆ་བཤད་སྟངས་ཅི་གཅིག་གི་འཁྲུག་པ་རྒྱག་སྟངས། བརྙན་རིས་དང་པར་རིས་དེ་ཚོ་གཏོང་སྟངས་དེ་ཚོ་ཚང་མ་བལྟས་པ་ན་དཔེ་གཤིས་ཀ་དཔེ་དམའ་རུ་རེད། དམའ་རུ་ཞེ་པོ་རེད་འདུག་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ཟིག་གི་ག་རེ་ཟེར་གོ་སྔ་བོ་ནས་ད་ག་རེ་ཟེར་གོ་འབངས་མི་སེར་སུ་ཡིན་གྱི་མ་རེད་བསམ་ཤེས་འདྲ་བོ་ཅིག་རེད་འདུག་མི་རིགས་གཞན་པ་ཟིག་གི་ཨ་ལས་ཏཱ་ལའི་བླ་མའི་གི་སློབ་མ་དེ་ཚོ་འདི་འདྲ་ཅིག་ཡིན་ནི་ར་ཟེར་བ་ན་ངོ་ཚ་དགོས་པ་འདྲ་བོ་ཅིག་རེད་འདུག་འདི་ཚོའི་སྐོར་ལ་ང་ཚོ་དངོས་གནས་དྲང་གནས་བསམ་བློ་གཏོང་དགོས་འདུག་དེ་ངས་ཅིག་ཞུས་ན་བསམ་སོང་། དངོས་གནས་དྲང་གནས་ང་ཚོ་སྤུས་ཚད་དེ་དཔེ་ཞན་པོ་རེད། དེ་གཅིག་རེད། གཉིས་ནས་ང་ཚོ་དངོས་གནས་དྲང་གནས་གཅིག་ནས་མི་འབོར་ཉུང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 ་རེད། གཉིས་ནས་ང་ཚོའི་ནང་ལོགས་ནས་ལས་འགུལ་དང་ཨ་ནི་དེ་འདྲའི་སྣེ་ཁྲིད་མཁན་དཔེ་དཀོན་པོ་རེད། མི་འབོར་ཉུང་ཉུང་མ་གཏོགས་ཡོད་མ་རེད། ཡོད་པ་དེ་ཚོ་ལ་ང་ཚོ་ནང་ཁུལ་ནས་དཔེ་མི་སྲིད་པ་ག་རེ་ཟེར་གོ་ཡང་ཅིག་གཞི་མེད་སྐྱོན་བརྗོད་འདྲ་བོ་མང་པོ་བྱེད་ཀྱི་འདུག་ད་ཆོ་ཡོད་མ་རེད། ཁོ་ཚོ་ཁེ་བཟང་ཆེད་དུ་རེད་ཟེར་ཡ་འདྲ་བོ་དང་། ཁོ་ཚོ་ལ་རྒྱ་ཡོད་མདོག་མདོག་བྱེད་སྟངས་རྩ་མ་ཚང་བ་རེད་ཟེར་ཡ་འདྲ་བོ་དང་། དེ་མོ་སྐད་ཆ་འདྲ་མི་འདྲ་སླེབས་ཡོང་གི་འདུག་དེ་ཚོ་དཔེ་དམའ་རུ་རེད་འདུག་སོ་སོ་ངོས་ནས་རྩ་བ་ཉིད་ནས་ཀྱང་ལེན་ཐུབ་ཀྱི་ཡོད་མ་རེད། ཕར་ཕྱོགས་ཀྱི་ཨུ་ཚུགས་འདྲ་བོ་རྒྱག་ནས་གང་ལྟར་གྱི་ཆུ་ཚོད་བཏང་ནས་འགྲོ་སོང་བཏང་དཀའ་ལས་རྒྱག་གི་ཡོད། དེ་ན་ཁ་མོ་ཡར་ལྟ་བྱེད་མ་ཐུབ་པ་ཡིན་ན་དེ་ལ་དེ་རྐང་པ་ནས་འགྱེལ་མར་འཐེན་དགོས་ཡ་མི་འདུག་དེ་ཚོ་དཔེ་དམའ་རུ་རེད། དངོས་གནས་དྲང་གནས་དེ་མོ་ཕྲག་དོག་འདྲ་བོ་དེ་འདྲ་བྱ་དགོས་ཡོད་མ་རེད་བ། སོ་སོའི་མི་རིགས་ནང་གི་སྤུན་ཟླ་ཟིག་གི་གང་ཅིའི་ཐད་ནས་ད་ལས་ཀ་འདྲ་བོ་དང་དཀའ་ལས་དཀའ་ཚེགས་རྒྱག་གི་བསྡད་པ་ཡིན་ན་དེ་ལ་ཁ་མོ་ཡར་ལྟ་འདྲ་བོ་བྱས་ནས་རྒྱབ་སྐྱོར་བྱེད་དགོས་རེད་མ་གཏོགས་གི་དེ་རྐང་པ་ནས་འགྱེལ་ནས་མར་འཐེན་པ་ན་དེ་དམའ་རུ་ཞེ་པོ་རེད་འདུག་སོ་སོ་མི་རིགས་ལ་མཚོན་ན་དཔེ་གྱོང་ཁུར་བ། མ་ཟད་གང་ཟག་རང་ངོས་ནས་མཚོན་ན་དེ་གཤིས་ཀ་དམའ་རུ་ར་སྤུས་ཚད་ཞན་པོ་ར། མི་མ་རུང་བ་ཞིག་ལས་ཡ་རུ་བ། དེ་ཚོ་ཁྱོན་ནས་བྱ་ཡ་མི་འདུག་བ། དེ་བྱས་པ་ན་ང་ཚོ་སྤྱི་ཚོགས་ནང་ནས་ད་ལས་ཀ་ལས་མཁན་ན་འདྲ། ལས་འགུལ་སྤེལ་མཁན་འདྲ། ད་དེ་མ་ལྷག་བསམ་ཅན་དེ་ཚོ་དཔེ་ཉུང་རུ་ཉུང་རུ་འགྲོ་གི་འདུག་བ། ང་ཚོ་སྤྱི་ཚོགས་ནང་དཔེ་ཕྲག་དོག་ཅན་འདྲ་བོ་དང་དེ་འདྲའི་དཔེ་མང་པོ་རེད་བསམ་ཤེས་འདྲ་བོ་ཅིག་རེད་འདུག་བ། དེ་ཚོ་ཁྱོན་ནས་མི་དགོས་པ་ཅིག་རེད་འདུག་བ། སོ་སོའི་མི་ཚེ་གྱོང་ཁུར་བ། མི་གཞན་པ་ལ་ཕྲག་དོག་འདྲ་བོ་ཅང་ཅང་ས་བསྡད་པ་ན་སོ་སོ་ཅོག་གཅིག་པོ་ཡོད་མ་རེད་བ། མ་ཡོད་དེ་སོ་སོ་མི་ཚེ་གྱོང་གི་མ་རེད་བ། འདི་ཚོའི་སྐོར་ལ་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་དེ་འདྲ་ཅིག་གསུངས་སོང་། བསམ་སོང་། དེ་རེད། གཉིས་ནས་ད་དངོས་གནས་དྲང་གནས་འདི་ཚོའི་སྐོར་ལ་ང་ཚོ་དཔེ་སྐྱོ་བོ་མཐོང་གི་ཡོད་ད། ང་ཚོ་བོད་ཀྱི་བཤད་སྲོལ་ལ་གནམ་ནས་ཉི་ཟླ་བཀར་སོང་། ས་ནས་རྒྱལ་བ་པཎ་ཆེན་ཀརྨ་ཟེར་གི་རེད་ད། ཀརྨ་པ། ཁ་ཤས་ཀྱིས་རྒྱལ་བ་པཎ་ཆེན་ཟེར་གི་རེད། ཁ་ཤས་ཀྱིས་རྒྱལ་བ་པཎ་ཆེན་ཀརྨ་པ་ཟེར་གི་རེད། ད་རྒྱལ་བ་ཀརྨ་པ་ལྟ་བུ་ཡིན་ན་དངོས་གནས་སོ་སོ་ངོས་ནས་ཡིན་ན་དངོས་གནས་དྲང་གནས་ད་བླ་མའི་ཕྱོགས་ནས་ད་སོ་སོ་ཞེ་དྲག་ཧ་གོ་གི་ཡོད་མ་རེད་བ། ཡིན་ན་ཡང་སྤྱིར་བཏང་གི་མི་གཅིག་འགྲོ་བ་མི་གཅིག་ཡིན་པའི་ཆ་ནས་དངོས་གནས་དྲང་གནས་ཧང་སང་ཡ་ཐུན་མོང་མ་ཡིན་པའི་གི་མི་སྣ་གཅིག་མི་སྣ་མཆོག་ཏུ་བབས་པ་གཅིག་ཡིན་པ་ང་ཚོ་ངོས་འཛིན་གི་ཡོད། ཁོ་རང་ལྟ་བུ་ཡིན་ན་དངོས་གནས་རླབས་ཆེན་རེད། མི་ནུས་པ་ཅན་རེད། དེ་མོ་ཟིག་ཡིན་རུང་ང་ཚོ་སོ་སོ་སྤྱི་ཚོགས་ནང་ཚུར་འགུལ་ཐུབ་ཀྱི་མི་འདུག་ཨ། འདི་ཚོ་ལ་ང་ཚོ་གཞུང་མང་གཉིས་ཆ་ངོས་ནས་རྒྱབ་སྐྱོར་བྱེད་དགོས་དེ་དཔེ་མི་སྲིད་པ་གལ་ཆེན་པོ་ར། ག་རེ་བྱ་གི་འདུག་ད་ནུས་པ་དེ་ག་རེ་ཆགས་ཡོད་གི། རྒྱ་གར་གཞུང་ནས་ལྟ་སྟངས་ག་འདྲ་ཅིག་འདུག་ཨ་རིའི་གཞུང་ནས་ལྟ་སྟངས་ག་འདྲ་ཅིག་འདུག་རྒྱ་གར་སྤྱི་ཚོགས་ནང་ད་བོད་སྤྱི་ཚོགས་ནང་ག་འདྲ་ཅིག་ཚུར་ཕེབས་ཐབས་བྱེད་དགོས་གི་འདུག་འདི་ཚོའི་སྐོར་ལ་ང་ཚོ་ངེས་པར་དུ་རྒྱབ་སྐྱོར་བྱེད་དགོས་གི་འདུག་ང་ཚོ་ལས་འགན་རེད་བ། ཁོ་ལྟ་བུ་སུ་མི་སྣ་སྐད་གྲགས་ཅན་ཅིག་ལ་ང་ཚོ་ད་རྒྱབ་སྐྱོར་བྱེད་མ་ཐུབ་པ་ཡིན་ན་ད་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་པས། ཨོ་དེ་གཅིག་རེད། དེ་དང་མཉམ་དུ་ད་ང་ཚོའི་ནང་ལོགས་རེད་དེ་སྲིད་ཀྱི་ནུས་པ་ཅན་དང་། མི་སྣ་འཇོན་པོ་ཅན་ཤེས་ཡོན་པ་དེའི་རིགས་དེ་དངོས་གནས་དྲང་གནས་འཚོལ་བསྡུ་བྱས་ནས་གསོ་སྐྱོང་བྱེད་དགོས་པ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། བརྩི་འཇོག་བྱས་ནས་ཁོ་ཚོ་ལ་ནུས་པ་སྤྲད་ནས་ཁོ་ཚོ་ལ་ཁོ་ཚོ་གི་ནུས་པ་གཏོང་ས་གི་ཁོར་ཡུག་སྤྲད་ནས་རིན་ཐང་དང་དེ་ཚང་མ་ང་ཚོའི་ངོས་ནས་སྤྲད་དགོས་པ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། དེ་མ་བྱས་པ་ཡིན་ན་དངོས་གནས་དྲང་གནས་དེ་སུ་ཉེན་ཁ་ཚ་བོ་འདྲ་བོ་ཅིག་རེད་འདུག་ངས་དེ་བསམ་གི་ཡོད། ད་ང་བདེན་མི་བདེན་གང་ཤེས། སོ་སོ་ནས་ཤེས་ཉེན་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་མིན། ད་ག་རེ་ཟེར་དགོས་ཀྱི་བོད་པ་ང་ཚོ་བོད་མི་རིགས་འདི་གཅིག་བ་ན་བསམ་པའི་གི་རེ་བ་བཅངས་འདུག་མཁན་དང་། ཨ་ནི་དེར་མ་གཏོགས་གི་ཅིག་འབྱུང་ཉེན་དང་ཅིག་ཤེས་ཉེན་སུ་རྩ་བ་ཉིད་ནས་མིན། ཡིན་ན་ཡང་མི་གཞན་པ་ལ་ཅིག་གནོད་པ་བསྐྱལ་ཡ་འདྲ་བོ་དང་། མཚན་སྨད་ཞུ་ཡ་འདྲ་བོ་དང་། གཞི་མེད་སྐྱོན་བརྗོད་བྱེད་ཡ་འདྲ་བོ་དང་། མ་རབས་འཁྲབ་པ་འདྲ་བོ་དང་། ཕྲག་དོག་བྱེད་ཡ་འདྲ་བོ། དེ་འདྲ་དེ་ནམ་ཡང་བྱེད་རྒྱུ་གི་ཀུན་སློང་མེད་ལ་རྩ་བ་ཉིད་བྱེད་མྱོང་མེད། བྱེད་མྱོང་མེད། དེ་མོ་མཚམས་སུ་བསམ་བློ་ཤར་ཡོང་བ་ཡིན་ན། དེ་ནམ་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་སེམས་ལ་དྲན་ནས། ཨ་དེ་ཁྱོན་ནས་ཡག་པོ་མི་འདུག་འདི་ཚོ་ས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 ོ་གི་སྐྱོན་རེད་བསམ་པའི་གི་ཐོག་ནས་དེ་མོ་སུ་རྩ་བ་ཉིད་ནས་བྱེད་མྱོང་མེད། དེ་ཚོ་སོ་སོ་ཡོང་ཐུབ་པ་ཅིག་རེད་འདུག་སེམས་ནས་ཤར་གི་རེད། ད་མཚམས་མཚམས་སེམས་ནས་ཤར་གི་རེད། མཚམས་མཚམས་སེམས་ནས་ཕྲག་དོག་ལངས་ཡ་འདྲ་བོ་དང་། ཞེ་སྡང་ལངས་ཡ་འདྲ་བོ་དང་དེ་འདྲ་ཡོང་གི་འདུག་དེ་ཡོང་གི་རེད། ཡིན་ན་ཡང་དེ་སོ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 ་མགོ་མནན་ཐུབ་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་བཀའ་སློབ་འདྲ་བོ་བཀའ་སློབ་ང་ཡིད་ལ་དྲན། དེ་མ་ཡིན་པ་གཞན་སོ་སོ་གི་ད་རིན་ཐང་ཟེར་ན་དེ་ཡིད་ལ་དྲན་པ་ཡིན་ན། མི་གཞན་པ་ལ་སྐྱོན་བརྗོད་ག་ཚད་བྱས་པ་དེ་ཚོ་གིས་སོ་སོ་རིན་ཐང་བརླག་གི་ཡོད་ར། འདི་ཚོ་སྐོར་ལ་ཚང་མས་གི་དགོངས་པ་བཞེས་རོགས་གནང་ཟེར་ཡ་གི་སེམས་གཏིང་ནས་རེ་བ་ཞུ་གི་ཡོད། ཨ་ནི་བཀའ་ཤག་ད་ལོ་གི་ད་བཀའ་ཤག་གསར་བ་སྣེ་ཁྲིད་པའི་གི་བོད་མིའི་སྒྲིག་འཛུགས་གི་ལས་དོན་ཚང་མ་དངོས་གནས་དྲང་གནས་མཐའ་འཁྱོལ་བ་དང་། ཨ་ནི་དོན་འགྲུབ་པའི་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། དེ་དང་མཉམ་དུ་ཨ་ནི་མཁས་དབང་བློ་བཟང་སེང་གེ་མཆོག་གི་བྱ་བ་ག་རེ་ལས་པ། ཨ་ནི་ཚང་མ་དེ་དངོས་གནས་དྲང་གནས་ལས་དོན་ཐམས་ཅད་ག་རེ་ཟེར་དགོས། ཡར་ངོ་ཟླ་ལྟར་འཕེལ་བའི་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། དེ་དང་ཆབས་ཅིག་ཏུ་སོ་སོ་གི་སེམས་གཏིང་ནས་རེ་བ་མུ་མཐུད་ནས་བོད་གི་རྩ་དོན་ཐོག་ལ་ཕྱག་ལས་མུ་མཐུད་ནས་གནང་རོགས་ཞུ་ཟེར་ཡ་གི་སེམས་གཏིང་ནས་རེ་བ་ཞུ་གི་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བདེའོ།